བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་དྲུག་པའི་ཚེས་པ་14དང་ཕྱི་ལོ་2016ལོའི་ཟླ་བ་8པའི་ཚེས་པ་17གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། ནང་སྲིད་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་ལྷོ་ཕྱོགས་མོན་གྷོ་གཞིས་ཆགས་སུ་བུད་མེད་ཀྱི་རང་ཚུགས་ལས་གཞི་ཞིག་གསར་འཛུགས་གནང་འདུག་བཙན་བྱོལ་བོད་མིའི་ཤེས་ཡོན་ལམ་ལུགས་སྐོར་གྱི་དེབ་ཞིག་དབུ་འབྱེད་གནང་འདུག་ཆོས་རིག་བཀའ་བློན་མཆོག་དབུ་བཞུགས་ཐོག་ས་རཱ་མཐོ་སློབ་དབུ་བརྙེས་ནས་ལོ་18འཁོར་བའི་མཛད་སྒོ་སྲུང་བརྩི་ཞུས་ཡོད་པ་རེད། ཡང་ཤེས་རིག་ལས་ཁུངས་ནས་དགེ་རྒན་གྱི་ཁྱད་ལས་ཡར་རྒྱས་གཏོང་ཐབས་སུ་གཞི་རིམ་བར་མའི་སྤྱི་ཚོགས་ཚན་རིག་དང་ཚན་རིག་དགེ་རྒན་རྣམ་པར་ཟབ་སྦྱོང་གནང་བཞིན་ཡོད་པ་རེད། དེ་བཞིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ཤེས་བྱའི་ཡུལ་གཏན་ལ་འབེབས་བྱེད་ཀྱི་ཐབས་ལྔ་ལས། གཉིས་པ་ཐད་སྒྱུར་སྐོར་གྱི་ངོ་སྤྲོད་བཅས་ཞུ་རྒྱུ་ཡོད་པས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་སུ་བུད་མེད་ཀྱི་རང་ཚོགས་རུ་ཁག་འམ་བུད་མེད་གཅིག་ཕན་གཅིག་གྲོགས་རུ་ཁག་ཞེས་པའི་ལས་གཞི་ཞིག་གསར་འཛུགས་གནང་འདུག་ལས་གཞི་འདིའི་སྐོར་ལ་བདུན་ཕྲག་སྔ་མའི་གཟའ་མཇུག་ཏུ་ཉིན་གྲངས་གསུམ་གྱི་རིང་ལ་གཞིས་ཆགས་སུ་ཟབ་སྦྱོང་གནང་ཡོད་པ་རེད། ལས་གཞིའི་དམིགས་ཡུལ་གཙོ་བོ་ནི་དཔལ་འབྱོར་སོགས་ཀྱི་གནས་སྟངས་ཕྲན་བུ་ཞན་པོ་ཡོད་པའི་བུད་མེད་རྣམས་ལ་གཅིག་ཕན་གཅིག་གྲོགས་ཀྱི་ལམ་ནས་ནུས་སྟོབས་གོང་འཕེལ་གཏོང་རྒྱུའི་ཆེད་དུ་ཡིན་པ་རེད། སྤྱིར་ལས་གཞི་འདི་རྒྱ་གར་ནང་དར་སྲོལ་ཆེན་པོ་ཡོད་པ་དང་། ད་རེས་ཟབ་སྦྱོང་ཁྲིད་མཁན་ལ་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ནང་གི་རྒྱ་གར་བུད་མེད་གཅིག་ཕན་གཅིག་གྲོགས་ཀྱི་ལས་གཞི་གཙོ་འཛིན་པ་ཞིག་ཆེད་མངགས་གདན་ཞུ་གནང་སྟེ། བོད་པའི་བུད་མེད་རྣམས་ལ་གཅིག་ཕན་གཅིག་གྲོགས་ཀྱི་ལས་གཞིའི་ངོ་བོ་དང་། ལག་བསྟར་བྱེད་ཕྱོགས། ལས་གཞིའི་གནད་འགག་སོགས་ཀྱི་སྐོར་ལ་སློབ་ཁྲིད་གནང་བས་མ་ཚད། མོན་གྷོ་ན་དེ་སྔ་ཡོད་བཞིན་པའི་གཞིས་གྲོང་གསུམ་པའི་ཤམ་བྷ་ལ་ཞིང་པའི་གཅིག་ཕན་གཅིག་གྲོགས་རུ་ཁག་གི་ཚོགས་མི་ཞིག་གདན་ཞུ་གནང་སྟེ། རང་ཉིད་ཀྱི་མྱོང་ཚོར་སྐོར་ལ་གཏམ་བཤད་ཡང་གནང་འདུག་ལ། ཁོང་གིས་ལས་གཞི་འདི་ཡིས་དཔལ་འབྱོར་འདུ་འགོད་ལས་ལྷག་པ། ཚོགས་མི་ནང་ཁུལ་དཀའ་ངལ་གྱི་དུས་སྐབས་སུ་ཕན་ཚུན་རོགས་ཕན་ཐུབ་པའི་ལས་གཞི་ཞིག་ཡིན་པ་འགྲེལ་བརྗོད་གནང་འདུག་ནང་སྲིད་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་འབྲེལ་མཐུད་པ་བདེ་ཆེན་དབང་མོ་ལགས་ཀྱིས། མོན་གྷོ་ས་གནས་འགོ་འཛིན་ལས་ཁུངས་དང་ཟུང་འབྲེལ་སྒོ་ནས་ལས་གཞི་འདི་གོ་སྒྲིག་གནང་བ་དང་། ཟབ་སྦྱོང་མཉམ་ཞུགས་པ་བུད་མེད་16གིས་ལས་གཞི་འདིའི་ནང་འཛུལ་ཞུགས་བྱ་རྒྱུའི་འདུན་པ་ཡོད་པ་རེད་འདུག་ཟབ་སྦྱོང་གི་ཉིན་མཐའ་མར་ལྷ་མོ་གཅིག་ཕན་གཅིག་གྲོགས་ཟེར་བ་ཞིག་དང་། སྒྲོལ་མ་གཅིག་སྒྲིལ་གཅིག་ཕན་གཅིག་གྲོགས་ཞེས་བུད་མེད་རུ་ཁག་གཉིས་གསར་འཛུགས་གནང་བ་དང་། ལས་གཞི་དགོངས་དོན་རུ་ཁག་དེ་གཉིས་ལ་མ་རྩའི་ཚུལ་དུ་ཧིན་སྒོར་100000གནང་རྒྱུ་དང་། མ་རྩ་དེའི་བརྒྱུད་ནས་ཡོང་འབབ་བཟོ་ཐབས་དང་ཚོགས་མི་མང་རུ་གཏོང་ཐབས་སོགས་གནང་རྒྱུ་མ་ཚད། དཀའ་ངལ་འཕྲད་སྐབས་སུ་ཚོགས་མི་ལ་དངུལ་བུ་ལོན་གནང་རྒྱུ་སོགས་ཀྱི་ལས་རིམ་འདུག་བུད་མེད་ནུས་སྟོབས་གོང་འཕེལ་གྱི་ལས་གཞི་འདི་འབྱུང་འགྱུར་བཙན་བྱོལ་བོད་མིའི་གཞིས་ཆགས་གཞན་ཁག་ལ་ཡང་འགོ་འཛུགས་གནང་འཆར་ཡོད་པ་རེད་འདུག་ཁ་སང་སྤྱི་ཟླ་8པའི་ཚེས་པ་16ཉིན་རྡ་ས་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་དང་འགྲེམས་སྤེལ་ཞུ་བའི་བཙན་བྱོལ་བོད་མིའི་ཤེས་ཡོན་ལམ་ལུགས་ཐོག་ཉམས་ཞིབ་གནང་བའི་དཔེ་དེབ་གསར་བ་High Hopes རེ་བ་ཆེན་པོ་ཞེས་པ་ཞིག་དབུ་འབྱེད་གནང་འདུག་དཔེ་དེབ་དབུ་འབྱེད་སྐབས་དེབ་རྩོམ་སྒྲིག་པ་སྐུ་ཞབས་ཀྲོ་ནི་ལན་ཌན་དང་། དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས། འབྲེལ་ཡོད་ཤེས་རིག་ལས་ཁུངས་ཀྱི་ལས་བྱེད་དང་། རྩོམ་པ་པོ། གཞན་ཡང་ཤེས་ཡོན་དང་འབྲེལ་བའི་མི་སྣ་ཁག་ཅིག་ཕེབས་ཡོད་པ་རེད། དཔེ་དེབ་འདི་ནི་རྩོམ་པ་པོས་འདས་པའི་ལོ་ངོ་10ལྷག་གི་རིང་བཙན་བྱོལ་བོད་མིའི་ཤེས་ཡོན་ལམ་ལུགས་ཐོག་མར་འགོ་འཛུགས་སྐབས་ཀྱི་གནས་སྟངས་ལ་ཉམས་ཞིབ་དང་། ཤེས་ཡོན་དང་འབྲེལ་བའི་སློབ་གྲྭའི་དགེ་རྒན་དང་ཤེས་རིག་ལས་བྱེད་མང་པོར་བཅར་འདྲི་དང་། ཤེས་ཡོན་སློབ་གསོའི་ཐད་ལ་ཉམས་ཞིབ། ཤེས་ཡོན་ལམ་ལུགས་ལ་འགྱུར་བ་གང་འདྲ་ཕྱིན་ཡོད་པའི་སྐོར། ལྷག་པར་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་ནས་གྲུབ་འབྲས་གང་ཐོན་ཡོད་པ་དང་། མ་འོངས་གནས་སྟངས་གང་འདྲ་ཆགས་སྲིད་མིན་ཐད་ལ་ཉམས་ཞིབ་གནང་བ་ཞིག་ཡིན་འདུག་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་དཔེ་དེབ་དེའི་སྐོར་ལ་ངོ་སྤྲོད་གནང་གསལ། ཤེས་ཡོན་དེ་ང་ཚོ་གི་ཅིག་དོ་སྣང་ཤུགས་ཆེན་པོ་རང་མ་བྱེད་བྱས་ནས་གནས་སྐབས་ཀྱི་ཅིག་ཁྲ་ཁྲ་ཟིང་ཟིང་དེ་འདྲས་ལ་ད་ཚོང་རྒྱབ་དངུལ་བཟོ་བྱས་དེ་ཁོ་ད་ཁག་ཡོད་མ་རེད། བྱེད་དགོས་རེད། དེ་ཡིན་ན་དེ་རྐྱང་རྐྱང་ཅིག་ལ་ང་ཚོ་མང་ཆེ་དེ་མགོ་འཁོར་བསྡད་པ་བྱས་བྱས་ནས་ལོ་གཞོན་པ་ལ་ཤེས་ཡོན་མེད་ན་ཨ་ནི་རྒྱལ་ཁབ་གཞན་དང་མཉམ་དུ་དཔུང་པ་གཤིབ་བྱས་ནས་འགྲོ་ཡས་དེ་ཚོ་ཅིག་ད་ཞེ་དྲག་ཁག་པོ་རེད་བ། དེ་འདྲ་ཡིན་དུས་ཨ་ནི་དེ་རིང་ཨ་ལས་ཅིག་མ་མཐའ་ལ་ཤེས་ཡོན་སྐོར་ལ་དེབ་ཅིག་ད་ཕྱི་རྒྱལ་མཁས་པ་ཅིག་གིས་ད་དེ་ག་སེ་བྲིས་བཞག་པ་མ་ཡིན་པ་ལོ་10ཙམ་ཅིག་བོད་པའི་སློབ་གྲྭའི་ནང་ལོགས་ལ་ཉམས་མྱོང་བསགས་བྱས་ནས་བྲིས་བཞག་པ་དེ་ཡིན་དུས། ད་འདི་ཡང་རྣམ་པ་ཚོ་གིས་དེབ་འདི་དོན་གཉེར་བྱས་ནས་འདུག་གཟིགས་པ་ཡིན་ན། དེ་ནང་ནས་ཡང་ང་ཚོའི་ཤེས་ཡོན་དེ་ག་འདྲས་སེ་འགྲོ་གི་ཡོད་མེད། ཡར་རྒྱས་ག་འདྲས་སེ་གཏང་དགོས་ཀྱི་ཡོད་མེད། དེ་འདྲའི་སྐོར་ལ་ཨ་ནི་ཉམས་མྱོང་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དཔེ་དེབ་རྩོམ་སྒྲིག་པ་ཀྲོ་ནི་ལན་ཌན་ནི་ཨོ་སི་ཀྲེ་ལི་ཡ་ནས་ཡིན་པ་དང་། ལོ་མང་རིང་དགེ་རྒན་ཕྱག་ལས་གནང་མྱོང་བ་དང་། དེ་བཞིན་ཤེས་ཡོན་དང་འབྲེལ་བའི་ཕྱག་ལས་མང་པོ་གནང་མྱོང་བ་དང་། 2015ནས་བཟུང་ཤེས་རིག་ལས་ཁུངས་ཀྱི་ལམ་སྟོན་འོག་རྒྱ་གར་བྱང་ཕྱོགས་སུ་ཡོད་པའི་བོད་པའི་སློབ་གྲྭ་ཁག་གི་ནང་དང་བླངས་ཞབས་ཞུ་གནང་བཞིན་ཡོད་པ་རེད་འདུག་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ས་རཱ་མཐོ་སློབ་དབུ་བརྙེས་ནས་ལོ་ངོ་18འཁོར་བའི་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་ཞུ་ལྟར་ཆེད་ཕེབས་གནང་ཡོད་པ་རེད། སྐབས་དེར་བཀའ་བློན་མཆོག་གིས་2015ལོའི་ལོ་འཁོར་ཡིག་རྒྱུགས་ནང་ཨང་རིམ་རྩེར་སོན་བྱུང་བའི་སློབ་མ་རྣམས་ལ་བྱ་དགའ་གནང་བ་དང་། དེ་བཞིན་སློབ་ཕྲུག་རྣམས་ལ་གསུང་བཤད་གནང་སྐབས་གཙོ་བོ་བོད་ཀྱི་རིག་གནས་སྤྱི་དང་། ལྷག་པར་དུ་བོད་ཡིག་གི་གལ་གནད་སྐོར་ཙམ་མ་ཟད། བོད་ཀྱི་ནང་ཆོས་ཞིབ་ཕྲ་ཤེས་པར་བོད་ཡིག་ཤེས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་སོགས་གསུང་བཤད་གནང་བ་དང་། གཞན་ཡང་སློབ་ཕྲུག་རྣམས་ལ་སློབ་སྦྱོང་བྱེད་རྒྱུའི་འགན་འཁྲི་ཡོད་པ་ཙམ་མ་ཟད། བོད་པའི་ཐུན་མོང་མ་ཡིན་པའི་སྐད་ཡིག་སྲུང་སྐྱོབ་བྱས་པའི་ཐོག་བཟང་སྤྱོད་ཀྱི་རིན་ཐང་མི་ཉམས་རྒྱུན་འཛིན་གནང་རྒྱུའི་འགན་འཁྲི་ཡོད་སྐོར་སོགས་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་དབུས་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་བསྟི་གནས་ཁང་གི་མཐུན་འགྱུར་འོག་ཟབ་སྦྱོང་གོ་སྒྲིག་གནང་བ་དང་། ཚེས་པ་3་ནས་17་བར་ཁྱོན་བདུན་ཕྲག་གཉིས་ལྷག་གི་ཟབ་སྦྱོང་ལས་རིམ་འདི་བཞིན་རྒྱལ་ས་ལྡི་ལིར་གནང་བཞིན་ཡོད་པ་རེད། ཉེ་ལམ་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཟབ་སྦྱོང་གནང་སར་ཆེད་ཕེབས་གནང་སྟེ། འབྲེལ་ཡོད་སྦྱོང་བརྡར་བསྟི་གནས་ཁང་གི་ལས་སྣེ་ཚོ་དང་། ཟབ་སྦྱོང་ནང་མཉམ་ཞུགས་དགེ་རྒན་བཅས་ཐུག་འཕྲད་ཀྱིས་ལས་རིམ་ལ་གཟིགས་ཞིབ་གནང་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་ནང་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་དང་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་དེ་བཞིན་བོད་ཁྱིམ་སློབ་གྲྭ་དང་མ་སུ་རི་བོད་ཁྱིམ་བལ་ཡུལ་གངས་ཅན་བདེ་རྩའི་སློབ་གྲྭ་བཅས་ནས་སྤྱི་ཚོགས་ཚན་རིག་དགེ་རྒན་25་དང་ཚན་རིག་དགེ་རྒན་21་མཉམ་ཞུགས་གནང་ཡོད་པ་རེད། དེ་ནས་གཟའ་ལྷག་པ་འཆར་ཅན་ནང་ཆོས་ངོ་སྤྲོད་ཞུ་བའི་ད་རིང་གི་ལས་རིམ་ནང་། ཤེས་བྱའི་ཡུལ་གཏན་ལ་འབེབས་བྱེད་ཀྱི་ཐབས་ལྔ་ལས་གཉིས་པ་ཐལ་འགྱུར་སྐོར་གྱི་ངོ་སྤྲོད་ཞིག་གཟིགས་རོགས་གནང་། ད་ད་ལྟ་འདི་སླེབས་པ་རེད་བ། ཤེས་བྱ་གཏན་ལ་འབེབས་བྱེད་ཀྱི་ཐབས་ལྔ་ཡོད་པའི་ནང་ནས་ཐབས་ལམ་དང་པོ་རིགས་པ་བཞིའི་སྐོར་མདོར་ཙམ་ཅིག་སྙིང་པོ་ཅིག་ད་སྔར་ཞུས་ཟིན་པ་བྱས། ད་རིང་གི་དྲི་བ་འདི་ཨ་ནི་ད་ཐབས་ལམ་གཉིས་པ་སྒང་ལ་དྲི་བ་གནང་བ་རེད། ཐབས་ལམ་གཉིས་པ་དེ་ལ་ཐལ་འགྱུར་ཟེར་ཅིག་དེ་རེད། ད་འདི་ཡང་གནད་འགག་ཆེན་པོ་ཅིག་རེད་ཤག་བྱས་ཙང་གནད་འགག་ཆེན་པོ་ག་འདྲ་ཟེར་རེད་ཤག་ཟེར་ནས་ཞུས་པ་ཡིན་ན། ད་གིན་སྔོན་ལ་ཡང་སྔ་མ་སྔོན་ལ་ཡང་ཞུས་ཟིན་པ་ནང་བཞིན་རེད། གཅིག་དེ་འདི་རེད་འདུག་བ། ང་ཚོ་དཔེ་རེ་ཅིག་གི་ཆ་བཞག་པ་ཡིན་ན། ནག་ཁུང་འདྲ་པོ་ཅིག་དཔེར་ན་ང་ཚོ་ཁང་པ་གཅིག་གི་ནང་ལ་ཡང་ན་ས་ཆ་གཅིག་གི་ནང་ནས་ང་རང་ཚོ་ལ་ཅ་ལག་དགོས་མཁོ་ཡོད་པའི་ཅ་ལག་ཅིག་དགོས་ཀྱི་ཡོད་པ་བྱས། ཡིན་ན་དགོས་མཁོ་ཡོད་པའི་ཅ་ལག་དེ་སོ་སོ་ལ་ཡི་ལག་པ་ལ་རག་པ་ལ་ཅ་ལག་དེ་ཨ་ལས་སྔོན་ལ་ཡ་ཤེས་དགོས་རེད། ཡང་ན་དཔེར་ན་མིག་གིས་མཐོང་ཡ་ཡོད་པའི་ཅ་ལག་ཅིག་ཡིན་ན་ཅིག་མིག་གིས་མཐོང་དགོས་རེད་བ། ཅི་ལྟར་མིག་གིས་མཐོང་དགོས་པ་ཡིན་དུས། ཕྱོགས་གཅིག་ནས་ཅ་ལག་ཁོ་རང་སྒང་ལ་ནག་ཁུང་བཟོ་འདྲ་ཅིག་ཡོད་པ་ཡིན་པ་ཡིན་ན། མཐོང་ཡ་ལ་དཀའ་ངལ་གཅིག་ཕ་གི་དངོས་གནས་མཐོང་ཡ་ལ་བར་ཆད་གཅིག་ད་དུང་ཕ་གིའི་ནག་ཁུང་མེད་པ་ཡིན་ན་ཡང་སོ་སོ་མིག་ལོང་བསྡད་ཡོད་ན་དེ་བས་ཀྱང་མཐོང་ཡ་མེད་པ་གཅིག་ཤེས་མ་ཐུབ་ཡ་གཅིག་མིག་ལོང་མེད་པ་ཡིན་ན་ཡང་མིག་ནང་ལ་ཁྲ་གི་ཁྲི་གི་འདྲ་པོ་ཅིག་ཡོད་པ་ཡིན་ན་ཡང་ཕ་གི་ཤེས་བྱ་དེ་བརྒྱ་ཆ་100་ནས་ཡག་པོ་མ་མཐོང་ཡ་གཅིག་ད་འདྲ་འདུག་བ། བྱས་ཙང་ད་ཤེས་བྱ་དེ་དང་དེ་སོ་སོ་གི་དགོས་མཁོ་ཡོད་པའི་ཤེས་བྱ་དེ་དང་ཅ་ལག་དེ་དང་དེ་མིག་གི་ཐོག་ནས་ལག་པ་ལ་རག་པ་ལ། འགལ་རྐྱེན་མང་པོ་ཅིག་མེད་པ་བཟོས་ན་མ་གཏོགས། འགལ་རྐྱེན་མང་པོ་ཅིག་ཡོད་པ་ཡིན་ན་གེགས་བྱེད་ཀྱི་འདུག་བ། དེ་ནང་བཞིན་བྱས་ནས། ང་ཚོ་ཤེས་བྱ་དེ་དང་དེ་ཤེས་པར་བྱེད་མཁན་དེ་བློ་ཡིས་ཤེས་དགོས་རེད། བསམ་བློ་ང་ཚོའི་སེམས་དེ་གིས་བསམ་བློ་དེ་གིས་ཨ་ནི་ཤེས་བྱ་དེ་ཤེས་དགོས་རེད། དཔེ་མཚོན་གཅིག་ལ་ཡང་སྦྱར་ནས་ཞུས་པ་ཡིན་ན་དཔེར་ན། ད་གཅིག་གིས་དཔེ་གཅིག་བཞག་པ་ཡིན་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། ང་ཟེར་གཅིག་གི་བསམ་བློ་གཅིག་ཡོད་པ་བྱས། ད་ང་ཟེར་གྱི་བསམ་བློ་གཅིག་ཡོད་པ་གཅིག་སྒང་ལ། ཨ་ནི་ངའི་ངོས་ནས་ཨ་ནི་བདེ་སྐྱིད་ཅིག་སྒྲུབ་དགོས་ཀྱི་འདུག་སྡུག་བསྔལ་ཅིག་མེད་པ་བཟོ་དགོས་འདུག་བསམ་བློ་དེ་ཡང་ཡོད་པ་བྱས། ཡིན་ན་ཡང་། བདེ་སྐྱིད་དང་སྡུག་བསྔལ་ཟེར་ཡ་དེ་ག་ནས་ག་འདྲ་བྱས་ནས་ཡོང་གི་ཡོད་རེད་ཟེར་གྱི་སྐད་ཆ་དེ་གི་ནང་ལ་ཨ་ནི། གང་ལྟར་ཡུལ་གྱི་དངོས་ཡོད་གནས་ཚུལ་མ་ཤེས་པའི་རྨོངས་པའི་དབང་གིས་ཨ་ནི་སྡུག་བསྔལ་ཡོང་ཡ་དང་རྨོངས་པ་སེལ་བའི་ཤེས་རབ་ལ་བརྟེན་ནས་བདེ་སྐྱིད་ཡོང་གི་ཡོད་པ་དེ་འདྲའི་གི་གནས་སྟངས་དེ་མ་ཤེས་པ་བྱས། ད་ཡང་རྨོངས་དང་ཤེས་ཟེར་གྱི་རྨོངས་པ་དང་ཤེས་རབ་ཟེར་གཉིས་པོ་དེ་གཞི་ག་རེ་སྒང་ནས་རེད་ཟེར་དུས་ཨ་ནི་ཆོས་རྣམས་ཀྱི་གནས་སྟངས་རྟེན་འབྱུང་སྟོང་པ་ཉིད་ཟེར་ཅིག་ད་དེ་ཆེན་པོ་ཡིན་པ་ཡིན་ན་ད་མི་རྟག་པ་འདྲ་པོ་ཅིག་བྱས་ཙང་མི་རྟག་པ་ཟེར་དེ་དཔེར་ན་ང་མི་རྟག་པ་རེད་ཟེར་ཅིག་གི་དེ་ཨ་ནི་དངོས་ཡོད་གནས་ཚུལ་ཡིན་པའི་དབང་དུ་བཏང་ནས་དེ་ཤེས་བྱ་བྱས། ད་དེ་ཡིན་པ་ལ་སོ་སོའི་སེམས་ནང་ལོགས་ལ་ཡ་ཨ་ནི་སོ་སོའི་ངོས་ནས་ང་མི་རྟག་པ་དེ་ཤེས་དགོས་ཡ་ཅིག་རེད་དེ། ཡིན་ན་ཡང་དེ་ལ་ཡ་བར་དུ་གཅོད་མཁན་གྱི་གེགས་འདྲ་པོ་དེ་ཨ་ནི་ག་རེ་ཡོང་གི་ཡོད་རེད་ཟེར་ནས་ད་ལབ་པ་ཡིན་པ་ཡིན་ན། ད་ང་མི་རྟག་པ་ཁོ་རང་སྒང་ལ་དུག་ལོག་འདྲ་གཡོག་རས་འདྲ་གཡོག་ཨ་ནི་དེ་བ་ཅིག་གི་ག་སོ་སྤྲིན་པ་འཐིབས་པའི་བཟོ་འདྲ་པོ་ཅིག་མུན་པ་འཐིབས་པའི་བཟོ་འདྲ་པོ་ཅིག་ཅིག་ག་སོ་རེད་ད་ཅིག་གི་ང་རང་ཚོ་ཅིག་གི་སྨུག་པ་འཐིབས་པའི་བཟོ་འདྲ་ཅིག་དེ་འདྲས་ཀྱི་བཀག་ཡ་དེ་ཞེ་དྲག་ག་ཡོད་མ་རེད་པ། ད་ང་མི་རྟག་པ་ཡིན་པའི་གི་གནས་སྟངས་དེ་ ཨ་ནི་ཤེས་དགོས་ཡ་ཅིག་ཡིན་དུས་ད་འདི་ཤེས་པ་ལ་བར་དུ་གཅོད་མཁན་གྱི་འདི་ག་རེ་ཡོང་གི་རེད་ལབ་པ་ཡིན་ན། ད་ང་ཚོ་སོ་སོའི་སེམས་ཀྱི་ནང་ལོགས་ལ་ང་མི་རྟག་པ་མ་རེད། ང་རྟག་པ་རེད་ཟེར་ནས་བརྒྱ་ཆ་100་ནས་ཀྱང་ང་རྟག་པ་ཡིན་པ་ཅིག་ཡིན་ཤག་ཤག་ཁོ་རང་བྱས་ནས་ང་རྟག་པར་འཛིན་པའི་སྒྲོ་འདོགས་ཤུགས་ཆེན་པོ་ཅིག་སླེབས་པ་ཡིན་ན། འོ་ད་དེ་ལ་ཡང་ལྷན་སྐྱེས་དང་ཀུན་བརྟགས་ཟེར་ཡ་དེ་འདྲ་ཡོད་རེད། འོ་དེ་འདྲས་ཨ་ནི་བས་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན། ད་ང་མི་རྟག་པ་དེ་དེ་ཇི་སྲིད་ཡོད་པ་དེ་སྲིད་དུ་ང་མི་རྟག་པ་ཤེས་ཡ་ལ་བར་ཆད་བྱེད་པ་རེད། གེགས། དེ་ནང་བཞིན་ཡང་ང་བརྒྱ་ཆ་100་ནས་ཀྱང་རྟག་པ་རེད་ཟེར་ཡ་དེ་ལ་གཞན་གྱིས་འགྲེལ་བཤད་བརྒྱབ་པ་དང་སོ་སོས་བསམ་བློ་བཏང་ནས་རྒྱུ་མཚན་བསམ་བློ་བཏང་ནས་ག་འདྲ་ཡིན་ན་བསམ་པའི་དོགས་པ་ཅིག་དང་འབྲེལ་ནས་བསམ་བློ་བཏང་དུས། ཨོ་ང་ལ་འགྱུར་བ་ཏན་ཏན་འདུག་བསམ་ཞིག་ནས་མཐའ་གཅིག་ཏུ་བསམ་བློ་ངེས་པ་མེད་པ་བྱས། ནས་སེམས་ནང་ལོགས་ལ་ཡ། རྟག་པ་ད་རྟག་པ་ཡིན་ས་རེད། ཡིན་ན་ཡང་འགྱུར་བ་ཡང་ཏོག་ཙམ་ཏོག་ཙམ་འདུག་ད། དེ་ཟེར་དུས་ང་དེ་ཕལ་ཆེར་ད་ག་འདྲ་ཡིན་འགྲོ། རྟག་པ་ཡིན་འགྲོ་མི་རྟག་པ་ཡིན་འགྲོ་ཟེར་ནས་སེམས་ནང་ལོགས་ལ། ང་རྟག་པ་ཡིན་པའི་ཆ་བརྒྱ་ཆ་50་སོར་ཅིག་མི་རྟག་པ་ཡིན་པའི་ཆ་བརྒྱ་ཆ་50་སོར་ཅིག་དེ་འདྲས་ཅིག་གལ་ཏེ་ང་ཚོའི་སེམས་ནང་ལ་ཡོད་པ་ཡིན་ན། ད་དུང་དེ་འདྲས་ང་ཚོའི་སེམས་ནང་ལ་དེ་འདྲས་ཇི་སྲིད་ཡོད་པ་དེ་སྲིད་དུ་ག་རེ་ཆགས་པ་རེད། ང་ཡིས་ང་མི་རྟག་པ་ཡིན་པའི་དངོས་ཡོད་གནས་ཚུལ་དེ་ཐག་ཆོད་པའི་ཚུལ་གྱིས་ཤེས་ཡ་ལ་ད་དུང་བར་ཆད་དང་གེགས་བསྡད་བསྡད་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་། དེ་འདྲའི་གི་གེགས་གཉིས་པོ་འདི་ང་ཚོའི་སེམས་ནང་ལ་ཡ་ཡོད་པ་རེད། ད་འདི་དཔེ་མཚོན་རེད་བ། ད་དེ་ནང་བཞིན་ཁེངས་བསྡད་ཡོད་རེད། ད་ཤེས་བྱ་མང་པོ་ཅིག་གིས་ད་གནས་ཚུལ་ཤེས་པ་ལ་གེགས་བྱེད་ཡ། ད་ད་ལྟ་འདི་ལ་ང་མི་རྟག་པ་ཡིན་པའི་གི་གནས་ཚུལ་འདི་ཤེས་པར་བྱེད་པ་ལ་གེགས་འདྲ་པོ་ཅིག་གཉིས་ཡོད་ཙང་། དེ་འདྲའི་གཉིས་པོ་དེ་ད་མེད་པ་བཟོ་དགོས་རེད་བཟོ་དགོས་མ་རེད་ཟེར་ད་དྲི་བ་དེ་སླེབས་རེད། ད་གེགས་དེ་མེད་པ་བཟོ་དགོས་ཡོད་ན་ད། བླ་མ་དཀོན་མཆོག་ལ་ཡང་གསོལ་བ་བཏབ་ནས་མེད་པ་བཟོ་ཡ་ཡོད་མ་རེད་ལ། སོ་སོའི་ཁ་ནས་མ་ངའི་སེམས་ནང་ལ་ཡོད་པའི་དེ་འདྲའི་བསམ་བློ་དེ་གས་དེ་མེད་པར་ཤོག་ཟེར་ནས་དེ་འདྲས་ཀྱིས་མེད་པ་ཆགས་ཡོད་མ་རེད། ད་བསམ་བློ་ཁོ་རང་གི་ནང་ལོགས་ནས་ད་ངས་ཀྱིས་དཔེ་བརྒྱ་ཆ་100་ནས་100་ང་རྟག་པ་རེད་བསམ་གྱི་འདུག་དངོས་གནས་ང་རྟག་པ་རེད་པས་ཟེར་ནས་དང་པོ་ཉིད་ལ་ཡ་ཞིབ་འཇུག་བྱེད་དགོས་རེད་བ། ཞིབ་འཇུག་བྱེད་པ་ལ་བློ་གཟུ་བོར་གནས་པ་སྔོན་དུ་འགྲོ་དགོས་རེད་བ། དེ་འདྲ་ཡིན་ཙང་། བློ་གཟུ་བོར་གནས་པའི་སྟེང་ནས་ངས་ཀྱིས་ང་བརྒྱ་ཆ་100་རྟག་པ་ཡིན་བསམ་པ་ནང་བཞིན་ཏན་ཏན་རེད་པས་བྱས་ནས་བསམ་བློ་དེ་འཁོར་ནས་ད་ཞིབ་འཇུག་བྱེད་གར་འགྲོ་ཡོང་དུས་ད་གཞི་ནས་ཨ་ནི་ང་རྟག་པར་འཛིན་པའི་རྟག་འཛིན་བརྒྱ་ཆ་100་ནས་ཀྱང་ང་རྟག་པར་འཛིན་པའི་རྟག་འཛིན་མཐའ་གཅིག་ཏུ་འཛིན་པའི་བློ་ཅིག་ཡོད་རེད་བ། ད་དེ་མེད་པ་བཟོ་ཡ་གི་ཆེད་དུ་ཨ་ནི། ཐབས་ད་ལྟ་ང་ཚོ་ཤེས་བྱ་གཏན་ལ་འབེབས་པའི་གི་ཐབས་ལམ་ལྔ་ཡི་ནང་ནས་ག་རེ་བེད་སྤྱོད་བྱེད་དགོས་རེད་ཟེར་འོང་དུས། ཐལ་འགྱུར་ཟེར་ཡ་དེ་བེད་སྤྱོད་བྱེད་དགོས་རེད་ད་དེ་གསུངས་ཡིན་པ་རེད། བྱས་ཙང་ཐལ་འགྱུར་ཟེར་ན་དོན་དག་ག་རེ་ཟེར་དགོས་རེད་ལབ་ན། ཐལ་བར་འགྱུར་རོ་ལབ་རེད། དེ་ཐལ་བར་འགྱུར་རོ་ཞེས་པའི་དོན་དག་དེ་ག་རེ་ལབ་ན། ཁྱེད་རང་གི་སེམས་ནང་ལ། ཨ་ནི་དེ་ང་པའི་རྟག་པ་བརྒྱ་ཆ་100་ནས་ཀྱང་རྟག་པ་རེད་ཟེར་ཅིག་གི་བསམ་བློ་ཤུགས་ཆེན་པོ་ཅིག་མཁྲེགས་པོ་བྱས་ནས་ཡོད་པ་ཡིན་ན། ཨ་ནི་ང་རྟག་པ་ཡིན་དགོས་ཡ་ཆགས་ཀྱི་རེད། ང་རྟག་པ་ཡིན་པ་ཡིན་ན། རྒྱུ་དང་རྐྱེན་གྱི་འགྱུར་བ་ཡོད་མ་རེད། རྒྱུ་དང་རྐྱེན་གྱི་འགྱུར་བ་མེད་ན་རྒྱུ་དང་རྐྱེན་གྱིས་བྱེད་ཐུབ་ཀྱི་མ་རེད། རྒྱུ་དང་རྐྱེན་གྱིས་བྱེད་མ་ཐུབ་ན་རྒྱུ་དང་རྐྱེན་གྱིས་མ་བྱས་པ་ཆགས་རེད། མ་བྱས་པ་ཆགས་ཡོང་དུས་ཨ་ནི་མ་བྱས་པ་ཡིན་པ་རེད་འགྲོ་གི་རེད། བྱས་ཙང་ང་ཆོས་ཅན་ང་དེ་རྟག་པ་ཡིན་ན་བརྒྱ་ཆ་100་རྟག་པ་ཡིན་ན་ང་དེ་རྒྱུ་རྐྱེན་གྱིས་མ་བྱས་པའི་ཤེས་བྱ་མ་བྱས་པ་ཆགས་ཀྱི་རེད་ད། ད་འདི་མ་ཁ་ནས་མར་ལབ་ཡོང་དུས། ང་ཆོས་ཅན་མ་བྱས་པར་ཐལ། རྟག་པའི་ཕྱིར་ཟེར་ནས་ད་ཐལ་འགྱུར་འདི་འདྲས་བཀོད་རེད། བྱས་ཙང་ད་འདི་གིས་ག་རེ་བྱས་རེད། དེ་འདྲའི་གི་ལོག་རྟོག་དེ་ལ་ཏག་ཏག་གནོན་ཡག་གི་འགལ་བ་བརྗོད་པའི་ངག་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་ང་དེ་རྟག་པ་ཡིན་པ་ཡིན་ན་མ་བྱས་པ་ཡིན་པ་ཐལ་འགྲོ་གི་རེད་ད། འགྱུར་འགྲོ་གི་རེད་ད། ཆག་འགྲོ་གི་རེད་ད་ཟེར་དུས་འགལ་བ་བརྗོད་དགོས་རེད། དེ་འདྲ་འགལ་བ་ཕ་གིའི་ལོག་རྟོག་དེ་དང་ལོག་རྟོག་གིས་ཇི་ལྟར་འཛིན་པ་དེ་ལ་ཨ་ནི་འཛིན་པ་དེ་ལ་ཏག་ཏག་འགལ་འདུ་བཏང་པའི་ཨ་ནི་འགལ་བ་བརྗོད་པའི་སྒོ་ནས་འདི་ལྟ་བུར་སྐྱོན་དུ་འགྱུར་རོ་ཟེར་ནས་བརྗོད་པའི་ངག་དེ་ལ་ཐལ་འགྱུར་ཟེར་བ་རེད་ད། གོ་རྒྱུ་རེ་བྱས་ཡིན་ན། དེ་ཡིན་ཙང་ནམ་རྒྱུན་དཔེ་ཆ་ནང་ལ་ཐལ་འགྱུར་གྱི་མཚན་ཉིད་དེ་ལ། ཐལ་ངག་ཏུ་དམིགས་པ་ཐལ་འགྱུར་གྱི་མཚན་ཉིད་ལ། ཐལ་ངག་ཏུ་དམིགས་པ་ལ་རེད་དེ་གོ་རྒྱུ་ཅིག་དགོས་རེད་བ། གོ་རྒྱུ་དེ་ད་ད་ལྟ་དེ་ཆགས་བསྡད་ཡོད་ད། འོ་དེ་འདྲའི་གི་ལོག་རྟོག་དེ་ལ་འགལ་བ་བརྗོད་པའི་ཨ་ནི་ངག་ཅིག་ལ། ཨ་ནི་ཐལ་འགྱུར་ཟེར། འོ་ད་དེ་རེད། ད། དེ་འདྲའི་གི་ད་ཐལ་འགྱུར་དེ་གི་བྱ་བ་དེ་ད་དེ་བྱས་སོང་ང་། དེ་འདྲའི་ཐལ་འགྱུར་དེ་ཨ་ནི་ག་རེ་ཡིན་དགོས་ད། ཐལ་འགྱུར་དེ་ལ་ཨ་ནི་དབྱེ་བ་གཉིས་བཤད་པ་རེད། ཨ་ནི་ཐལ་འགྱུར་ཡང་དག་དང་ཐལ་འགྱུར་ལྟར་སྣང་ཟེར། འགལ་བ་བརྗོད་པའི་ཐལ་འགྱུར་དེ་ལ་ཨ་ནི་མ་ནོར་བ་ཡང་དག་པ་ཡིན་མཁན་གྱི་ཐལ་འགྱུར་ཡང་དག་གཅིག། ནོར་བ་འཁྲུལ་པ་ཡིན་མཁན་གྱི་ཐལ་འགྱུར་ལྟར་སྣང་གཅིག་གཉིས། ཐལ་འགྱུར་ཡང་དག་གི་མཚན་ཉིད་མར་བཤད་ཡོང་དུས། རང་གི་བསལ་བྱར་གྱུར་པའི་ལོག་རྟོག་ཀུན་བཏགས་མངོན་གྱུར་བ་མགོ་གནོན་ནུས་པའི་ཐལ་ངག་རྣམ་དག་ཏུ་དམིགས་པ་དེ་ཐལ་འགྱུར་ཡང་དག་གི་མཚན་ཉིད། བྱས་ཙང་གོ་རྒྱུ་ཞེ་པོ་ཞིག་འདུག་བ། རང་གི་བསལ་བྱར་གྱུར་པའི་རང་གི་ཕར་མེད་པ་བཟོ་ཡག་གི་ལོག་རྟོག། ལོག་རྟོག་ལ་ཡང་མང་པོ་ཡོད་པའི་ནང་ནས་མ་རྟོགས་པའི་ལོག་རྟོག། ཨ་ནི་སྒྲོ་འདོགས་པའི་ལོག་རྟོག། ཨ་ནི་སྐུར་འདེབས་ཀྱི་ལོག་རྟོག། ཨ་ནི་སྒྲོ་འདོགས་དང་སྐུར་འདེབས་འདི་ཚོའི་ནང་ལ་ཡང་ཨ་ནི་ཀུན་བཏགས་ཡིན་མཁན། ལྷན་སྐྱེས་ཡིན་མཁན། ད་འདི་ཚོའི་ནང་ནས་ད་ལྟ་འདི་ཚོ་གྲས་དེ་ཀུན་བཏགས་རེད་ད། རང་གི་བསལ་བྱར་གྱུར་པའི་ལོག་རྟོག་ཀུན་བཏགས། ཨ་ནི་འགོག་ཐུབ་ཡས་ཀྱི་ནུས་པ་ཡོད་མཁན་ཅིག་གི་ཨ་ནི་ཐལ་འགྱུར་གྱི་ངག་ཅིག་ལ་ཐལ་ངག་རྣམ་དག་ཏུ་ཚད་མས་དམིགས་བསྡད་ཅིག་ལ་ཐལ་འགྱུར་ཡང་དག་གསུངས་རེད། ད་འདི་ལ་དཔེར་ན་སྒྲ་ཆོས་ཅན་མ་བྱས་པར་ཐལ་རྟག་པ་ཡིན་པའི་ཕྱིར་ཟེར་ཡ་འདྲ་བོ། སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ་བྱས་པ་ཡིན་པའི་ཕྱིར་ཟེར་ཡ་འདྲ་བོ། འོ་ད་འདི་ཚོ་གྲས་དེ་ཐལ་འགྱུར་ཡང་དག་ཡིན་གསུངས་ཡིན་པ་རེད། ད་ཐལ་འགྱུར་ཡང་དག་དེ་ལ་ཡང་ནང་གསེས་ཀྱི་གཉིས་ཕྱེ། སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡང་དག། སྒྲུབ་བྱེད་མི་འཕེན་པའི་ཐལ་འགྱུར་ཡང་དག། སྒྲུབ་བྱེད་ཟེར་ཡ་དེ་རྟགས་ཡང་དག། རྟགས་ཡང་དག་ངག་དེ་ལ་བརྟེན་ནས་རྟགས་ཡང་དག་འཕེན་ཐུབ་ཀྱི་འདུག་ན། ག་ས་ཐལ་འགྱུར་གྱི་ངག་ཡིན་པ་ལ་རྟགས་ཡང་དག། རྟགས་ལོག་ཆོས་སུ་བཀོད། ཆོས་ལོག་རྟགས་སུ་བཀོད་ནས་རྟགས་ཡང་དག་བཀོད་ཡ་ཡོད་བསྡད་པའི་གི་དེ་འདྲའི་རྟགས་བཀོད་ཐུབ་མཁན་ཅིག་ལ་ཨ་ནི་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡང་དག། དཔེར་ན་སྒྲ་ཆོས་ཅན་མ་བྱས་པར་ཐལ། སྒྲ་ཆོས་ཅན་མ་བྱས་པར་ཐལ་རྟག་པའི་ཕྱིར་ཟེར་དེ་བྱས། ད་འདི་སྒྲུབ་བྱེད་འཕེན་ཡག་གི་རྟགས་དེ་ག་རེ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་དེ་རེད། འདུག་བྱས་ནས་བཀོད་ཡ། སྒྲུབ་བྱེད་མི་འཕེན་པའི་ཐལ་འགྱུར་ཡང་དག་ཟེར་དུས་ཙམ་པ་རྟགས་ཡང་དག་འཕེན་མ་ཐུབ་མཁན་གྱི་ཐལ་འགྱུར་ཡང་དག་དེ་ལ་སྒྲུབ་བྱེད་མི་འཕེན་པའི་ཐལ་འགྱུར་ཡང་དག། དཔེར་ན་སྒྲ་ཆོས་ཅན་མི་རྟག་པར་ཐལ་བྱས་པའི་ཕྱིར་ཟེར་ལབ་པ་ཡིན་ན་རྟགས་ལོག་ཆོས་སུ་བཀོད། ཆོས་ལོག་རྟགས་སུ་བཀོད་ནས་རྟགས་ཡང་དག་འཕེན་ཡ་མེད་རེད། དེ་འདྲའི་འདྲ་པོ་འདི་ཚོ་ལ་སྒྲུབ་བྱེད་མི་འཕེན་པའི་ཐལ་འགྱུར་ཡང་དག། ད་དེ་བྱས། ད་ཡང་དབུ་མ་རང་རྒྱུད་པ་མན་ཆད་འདི་ཚོ་གིས་ཨ་ནི་རང་རྒྱུད་འཕེན་པའི་ཐལ་འགྱུར་ཡང་དག། རང་རྒྱུད་མི་འཕེན་པའི་ཐལ་འགྱུར་ཡང་དག་གསུང་གི་ཡོད་རེད། ཡིན་ནའི་དབུ་མ་ཐལ་འགྱུར་བས་ཀྱིས་རང་རྒྱུད་འཕེན་པའི་ཐལ་འགྱུར་ཡང་དག། རང་རྒྱུད་མི་འཕེན་པའི་ཐལ་འགྱུར་ཡང་དག་དེ་འདྲས་ཁས་ལེན་གྱི་ཡོད་མ་རེད། འོ་འདུག་སེ་བྱས། ད་ནང་པ་སྤྱི་ཡོངས་ཀྱིས་གང་ལྟར་ཚང་མ་ལ་ཁྱབ་པའི་སྐད་ཆ་བཤད་ན་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡང་དག་དང་སྒྲུབ་བྱེད་མི་འཕེན་པའི་ཐལ་འགྱུར་ཡང་དག། ད་ཐལ་འགྱུར་ད་གིན་ལྟར་སྣང་བརྗོད་རེད་བ། ཐལ་འགྱུར་ལྟར་སྣང་ཟེར་དེ་ག་རེ། རང་གི་བསལ་བྱར་གྱུར་པའི་ལོག་རྟོག་ཀུན་བཏགས་མགོ་གནོན་མི་ནུས་པའི་ཐལ་ངག་ཅིག་ལ་ཐལ་འགྱུར་ལྟར་སྣང་ཟེར་གྱི་ཡོད་རེད། འོ་ད་འདི་ཚོ་གྲས་དེ། ཨ་ནི་ག་རེ། ཕར་ཕྱོགས་ངོས་ལ་ཐལ་འགྱུར་གྱིས་བཀོད་པ་ཡིན་པ་ལ་ཕ་རོལ་པོ་གི་ལོག་རྟོག་ཀུན་བཏགས་རྩ་བ་ཉིད་ནས་བཀག་མ་ཐུབ་པ་མེད་པ་བཟོས་མ་ཐུབ་མཁན་དེ་འདྲ་གི་ཐལ་ངག་དེ་ལ་ཨ་ནི་ཐལ་འགྱུར་ལྟར་སྣང་གསུང་གི་ཡིན་པ། དེ་འདྲའི་གི་ད་ཐལ་འགྱུར་ཡང་དག་དང་ཐལ་འགྱུར་ལྟར་སྣང་གཉིས་འདུག་སེ་བྱས། ད་ཐལ་འགྱུར་མར་བཀོད་ཡོང་དུས་ཡིན་པར་ཐལ། མ་ཡིན་པར་ཐལ། ཡོད་པར་ཐལ། མེད་པར་ཐལ། ཨ་ནི་འདུག་བྱས་ནས་བཞིའི་སྒང་ནས་བཀོད་ཡ་རེད། ད་ལན་རྒྱག་ཡོང་དུས་ཙམ་པ་ཨ་ནི་ལན་རྒྱག་སྟངས་ལ། ཐལ་འགྱུར་ལན་རྒྱག་སྟངས་ལ་འདོད། རྟགས་མ་གྲུབ། ཅིའི་ཕྱིར། ཁྱབ་པ་མ་བྱུང་ཟེར་ཡ་དེ་འདྲའི་གི་ཨ་ནི་ལན་རྒྱབ་སྟངས། ད་འདི་ཚོ་གྲས་དེ་ཁོ་ཐལ་བ་མར་བརྗོད་སྟངས་དེ་ལ་དཔག་པའི་ལན་རྒྱབ་སྟངས་ཅིག་འགྲོ་དགོས་ཀྱི་ཡོད་རེད་བ། དེ་འདྲས་བྱས་ནས་ད་ཐལ་འགྱུར་གྱི་སྐོར་དེ་ད་དེ་འདྲས་ཡིན་པ་རེད། འོ་ད་འདུག་སེ་བྱས་ནས། གང་ལྟར་གནད་འགག་དེ་མཁྱེན་དགོས་ཡ་དེ་ག་རེ་རེད་ཟེར་ན། ནང་པའི་གཞུང་ལུགས་ནས་ཐལ་འགྱུར་གསུང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་འོང་དུས། ང་རང་ཚོའི་སེམས་རྒྱུད་ཀྱི་ནང་ལ་ཤེས་བྱ་ཤེས་པ་ལ་བར་དུ་གཅོད་བྱེད་ཀྱི་གེགས་བྱེད་མཁན་གྱི་མཐའ་གཅིག་འཛིན་གྱི་ལོག་རྟོག་ཟེར་མཁན་ཅིག་ཡོད་རེད། དེ་འདྲའི་བཀག་ཡ་གི་ཆེད་དུ་ཨ་ནི་ཐལ་འགྱུར་ཟེར་ཡ་གི་རྣམ་གཞག་དེ་གསུངས་པ་རེད། ད་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་རྡོག་རྡོག་དེ་དེ་ཡིན་ལ། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་གློག་ཐོག་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་6་པའི་ཚེས་15་དང་སྤྱི་ཟླ་8་པའི་ཚེས་18་རེས་གཟའ་ཕུར་བུ་རིམ་གྲོ་ཟླ་སྐར་གྲོ་བཞིན་འབྱུང་འཕྲོད་ས་རླུང་འབྱུང་འཕྲོད་ངན་པའི་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། སློབ་པ་སློབ་གཉེར་དང་བསྟན་བཅོས་རྩོམ་པ་སོགས་རྩོམ་གྱི་རིགས་འགོ་འཛུགས་བྱེད་པ། མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་སྤོ་བ་སོགས་བྱ་བ་གལ་ཆེ་བའི་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་གཉེན་གྱི་རྣམ་ཀུན་བུ་དང་བུ་མོ་མནའ་མ་དང་མག་པའི་ཆེད་དུ་ཐོག་མའི་སྐད་ཆ་བཤད་རྒྱུ་དང་སློང་ཆང་གི་ཐུགས་སྤྲོ་གཏོང་རྒྱུ་སོགས་ལ་ངན་པས་གནང་རྒྱུ་མེད། ཡིན་ན་ཡང་དེའི་ཉིན་ལྷའི་བུ་བྱང་ཆུབ་སེམས་དཔའ་དམ་པ་ཏོག་དཀར་པོས་འཛམ་བུའི་གླིང་དུ་གཟིགས་པ་རྣམ་པ་ལྔ་མཛད་དེ་ཆུ་སྟོད་ཟླ་བའི་ཚེས་15་ལ་དགའ་ལྡན་གྱི་གནས་ནས་བབས་ཏེ་ཡུམ་ལྷ་མོ་སྒྱུ་འཕྲུལ་མ་ཆེན་མོ་ཡང་བསྙེན་གནས་ཀྱི་སྡོམ་པ་ཡང་དག་པར་བླངས་ཤིང་གནས་པ་ལ་ བྱང་ཆུབ་སེམས་དཔའ་ནམ་གྱི་གུང་གི་དུས་ལ་གླང་པོ་ཆེ་ཐ་སྐར་མཆེ་བ་དྲུག་ལྡན་གྱི་རྣམ་པའི་ཡུམ་གྱི་ལྷུམས་སུ་ཞུགས་པའི་དུས་ཆེན་ཁྱད་པར་བ་ཡིན་པས། རྣམ་དཀར་དགེ་བའི་ལས་ལ་འབད་ན་དགེ་བའི་རྒྱུར་ཁྱད་དུ་འཕགས་པ་ཡོད་པས་དགོངས་འཇགས་ཡོང་བ་དང་། གཞན་ཡང་འདིའི་ཉིན་ཀླུ་ཐེབས་བཀལ་བའི་ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་བ་ཡོད། ཐུགས་རྗེ་ཆེ།